འཕྲིན་ལས་ཆོས་སྒྲོན་ལགས་ཐུགས་རྗེ་གནང་། ད་ད་ལྟ་ང་ཚོའི་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་རྒྱུ་དང་། དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་གྱི་གྲོས་གཞི་དངོས་གཞི་དེ་ནི་གསུམ་བཅུའི་དུས་དྲན་དང་འབྲེལ་བའི་ལས་འགུལ་སྣ་ཚོགས་ཀྱི་སྐོར་ལ་ཡིན་ན་ཡང་། གལ་ཆེའི་ཐོག་ནས་ད་ལྟ་དེ་རིང་བོད་གཞུང་ཕྱི་འབྲེལ་ལས་ཁུངས་ནས་བོད་ནང་སྡུག་སྦྱོང་མནར་གཅོད་བཏང་པའི་བརྙན་པར་ཅིག་བཏོན་གནང་ཡོད་པ་དེའི་སྐོར་ལ་ཁ་སང་གྲོས་མོལ་ཞུ་གི་ཡིན། ད་ལྟ་སྔོན་ལ་ཡང་བརྙན་པར་དེ་ཅིག་རྣམ་པ་ཚོ་ལ་ཡང་སྤྱན་འབུལ་ཞུ་གི་ཡིན། This is one of the rare footages of Chinese police beating Tibetans who participated in the massive and widespread protests that erupted throughout Tibet since 10 March 2008. We are told that these beating of protesters took place in or near Lhasa after 14 March 2008. The footage clearly shows the beating of Tibetan captives even after they are handcuffed and tied, a violation of international norms regarding treatment of captives. གོང་གི་བརྙན་པར་འདི་ནི་བཙན་བྱོལ་བོད་གཞུང་གི་ཕྱི་དྲིལ་ལས་ཁུངས་ཀྱིས་དེ་རིང་གཟའ་པ་སངས་ཀྱི་ཉིན་བཞུགས་སྒར་རྡ་རམ་ས་ལ་རུ་འགྲེམས་སྤེལ་བྱས་པ་དང་། འགྲེམས་སྤེལ་བྱས་པའི་འདིའི་དུམ་བུ་འདི་གི་ནང་དུ་དབྱིན་ཇིའི་སྐད་ཀྱི་ནང་དུ་འགྲེལ་བཤད་བྱས་ཡོད་པའི་རྐྱེན་གྱིས། དབྱིན་ཇིའི་སྐད་ཀྱི་ནང་དོན་མདོར་བསྡུས་སུ་ངོ་སྤྲོད་བྱས་པ་ཡིན་ན། དབྱིན་ཇིའི་སྐད་ཀྱི་ནང་དུ་གསུངས་དོན་ལ། འདི་ནི་ད་རྒྱ་ནག་གི་ཉེན་རྟོག་མི་སྣས་ན་ནིང་གི་ཕྱི་ཟླ་3་པའི་ཚེས་10་ནས་བཟུང་སྟེ། བོད་ཀྱི་ས་ཁུལ་ཡོངས་སུ་ཁྱབ་པའི་རྔམ་སྟོན་ངོ་རྒོལ་གྱི་ནང་ཞུགས་མཁན་དག་ལ་ད་གཅར་རྡུང་དྲག་པོ་བཏང་བའི་དཔང་རྟགས་དཀོན་པོ་ཞིག་ཡིན་པ་དང་། བརྙན་པར་གྱི་ནང་དུ་བྱུང་བའི་གནས་ཚུལ་འདི་ནི་ན་ནིང་གི་ཕྱི་ཟླ་3་པའི་ཚེས་10་གི་ཡས་མས་སུ་བོད་ཀྱི་རྒྱལ་ས་ལྷ་ས་གི་ཉེ་འཁོར་དུ་བྱུང་བའི་དོན་དག་ཅིག་ཡིན་ཟེར་ནས་བཀོད་ཡོད་གི། དེར་མ་ཟད་ད་བརྙན་པར་འདི་གི་ནང་དུ་མཐོང་བ་ལྟར། འཛིན་བཟུང་བྱས་པའི་བོད་པ་རྣམས་ཀྱི་ལག་པ་གཉིས་ཀ་བསྡམས་ནས་ད་བཀྱིགས་ནས་བཞག་ཡོད་པའི་སྐབས་སུ་ཡང་། རྒྱ་ནག་གི་ཉེན་རྟོག་མི་སྣས་སྙིང་རྗེ་མེད་པའི་གཅར་རྡུང་བཏང་ཡོད་པ་རེད། འདི་ནི་རྒྱལ་སྤྱིའི་སྟེང་གི་ད་འཛིན་བཟུང་བྱས་པའི་མི་སྣ་ལ་ད་བྱེད་སྟངས་དང་འགལ་ཟླ་ཡིན་པ་དེ་གསལ་བོར་བསྟན་ཡོད་ཟེར་ནས་འགྲེལ་བརྗོད་གནང་མཁན་དེ་གིས་དབྱིན་ཇི་སྐད་ཀྱི་ནང་དུ་ངོ་སྤྲོད་བྱས་སོང་། ཡང་བཙན་བྱོལ་བོད་གཞུང་ནས་དེ་རིང་བཞུགས་སྒར་རྡ་རམ་ས་ལ་ལྷག་པ་ཚེ་རིང་དྲན་རྟེན་ཁང་གི་ནང་ལོགས་གསར་འགོད་ལྷན་ཚོགས་སྐོང་ཚོགས་ཀྱི་ཐོག་ནས། བོད་ནང་སྡུག་སྦྱོང་མནར་གཅོད་བཏང་པའི་བརྙན་པར་དེ་ཚོ་ཁག་གཉིས་ཡོད་རེད། ཁག་གཅིག་བྱས་ད་དེ་གོང་དུ་ཡང་གསན་པ་དེ་དང་། གཞན་དེ་ནི་ཨ་ནི་བོད་མི་དར་རྒྱས་ལགས་ཞུ་བའི་ཅིག་སྐབས་དེ་དུས་ཉེས་རྡུང་ཤུགས་ཆེ་བཏང་པའི་རྐྱེན་གྱིས་འདས་གྲོངས་སུ་གྱུར་པའི་གནས་ཚུལ་ཅིག་སྐོར་རེད་ཤག་བྱས་ཙང་ཨ་ལེ་ང་ཚོའི་སྔོན་ལ་ཡང་བརྙན་པར་དེ་ཡང་ཅིག་སྤྱན་འབུལ་ཞུ་གི་ཡིན། Is about a young Tibetan, Tendar, a staff in the China Mobile Company, who was brutally beaten and later suffered inhumane treatment at the hands of the Chinese authorities. Tendar was simply trying to stop some Chinese police officials from beating a lone monk, stunned upon seeing the rotten wounds and bruises on his body. When he was shifted to the TAR People's Hospital, ཁུངས་ཀྱི་ལས་བྱེད་ཡིན་པ་དང་། ཁོང་ལ་རྒྱ་ནག་གི་ཉེན་རྟོག་མི་སྣས་ཡ་ང་སྙིང་རྗེ་མེད་པའི་གཅར་རྡུང་བཏང་བ་དང་། རྒྱ་ནག་གཞུང་གིས་སྡུག་སྦྱོང་མནར་གཅོད་བཏང་བ་རེད། ད་གོང་གི་རི་མོ་ནང་དུ་མཐོང་བ་ལྟར། ལྟད་མོ་འདི་ནི་ཅིག་མིག་གིས་ལྟ་མི་བཟོད་པ་ཞིག་ཏུ་ཆགས་ཡོད་པ་དང་། དེ་ལ་རྐྱེན་གྱིས་ང་རང་ཚོས་རི་མོ་འདི་དེ་ཟིག་བཀབ་ནས་སྟོན་གྱི་ཡོད། དེའི་སྟབས་ཀྱིས་ཁྱེད་ཚང་མ་གིས་ལྟ་བའི་སྐབས་སུ་ཅིག་གཟབ་གཟབ་དང་སེམས་ནས་གྲ་སྒྲིག་ཡོད་པ་བྱ་རོགས་གནང་ཟེར་ཞུ་གི་ཡིན། ད་བསྟན་རྡོར་ལགས་ནི་ན་ནིང་གི་ཕྱི་ཟླ་3་པའི་ཚེས་14་གི་ཉི་མ་དེ་ལ་ལས་ཀ་ལ་འགྲོ་བའི་སྐབས་སུ་ཉེན་རྟོག་མི་སྣ་བ་འགའ་ཞིག་གིས་ད་དགེ་འདུན་པ་ཞིག་ལ་གཅར་རྡུང་གཏོང་གི་ཡོད་པ་དེ་མཐོང་ནས། དེ་བཀག་འགོག་བྱེད་པའི་ད་ཅིག་ཐབས་ཤེས་འཐེན་པའི་སྐབས་སུ་ཉེན་རྟོག་མི་སྣ་ཟིག་ཁོང་ལ་གཅར་རྡུང་བཏང་སྟེ། ད་མཐའ་མ་ཅིག་རྨ་ཁ་འདི་འདྲ་ཅིག་བཟོས་པའི་གནས་ཚུལ་ཅིག་རེད། ད་ལྟ་གོང་ལ་བསྟན་པའི་བརྙན་པར་དེ་ཚོ་ཨ་ནི་ཧ་ཅང་གི་བལྟས་པ་ཙམ་གྱིས་ད་ཞེད་སྣང་ཚ་པོ་དེ་འདྲ་ཡོད་ཙང་། ང་ཚོའི་རྣམ་པ་ཚོ་ལ་ཡ་གསལ་པོ་ག་རེ་ཟེར་རེད་མ་བསྟན་པ་དེ་ནི་གཙོ་བོ་དེ་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་བརྙན་འཕྲིན་ཁག་གི་ནང་ལོགས་ལ་པར་ཞེ་དྲག་གི་ཞེད་སྣང་ཚ་པོ་ལ་སོགས་པ་བསྟན་མ་ཆོག་པའི་ཁྲིམས་ཅིག་ཡོད་པའི་རྐྱེན་གྱིས་ང་ཚོས་དེ་དག་གསལ་ལ་མ་གསལ་ལ་བཟོས་པའི་དེ་འདྲ་ཅིག་ཡིན་ཅེས་འགྲེལ་བཤད་ཞུ་ཡ་ཡིན། ད་ད་ལྟ་ང་ཚོས་བཙན་བྱོལ་བོད་གཞུང་ནས་ཕྱིར་འགྲེམས་གནང་པའི་བརྙན་པར་དེའི་ཐོག་ལ་ཡ་ ཕྱི་འབྲེལ་བཀའ་བློན་སྐལ་བཟང་དབྱངས་སྐྱིད་སྟག་ལྷ་ལགས་ལ་ཡ་བཀའ་འདྲི་ཁ་ཤས་ཅིག་ཞུ་ཡ་ཡིན། ད་རིང་སྔོན་ལ་ཡ་བྱས་ཙང་སྔོན་ལ་བཀའ་བློན་སྐལ་བཟང་སྟག་ལྷ་ལགས་གསན་གནང་གི་ཡོད་ན་ཞལ་པར་ཐོག་ནས་ད་རིང་བཞུགས་སྒར་ནས་འགྲེལ་བཤད་གནང་དགོས་རེད། གསན་གནང་གི་ཡོད་ན། རེད་འདུག་ལགས་སོ། ལགས་སོ། ཐུགས་རྗེ་གནང་། ད་ད་རེས་བཙན་བྱོལ་བོད་གཞུང་གི་ཕྱི་འབྲེལ་ལས་ཁུངས་ནས་འགྲེམས་སྤེལ་གནང་པའི་བརྙན་པར་དེ་ཐོག་ལ་ཡ་བཙན་བྱོལ་བོད་གཞུང་གི་ངོས་ནས་ད་དགོངས་ཚུལ་ག་རེ་བྱུང་གནང་ཡིན་ན། ད་བསམ་ཚུལ་དེ་སྤྱིར་བཏང་ད་ང་ཚོ་སུས་གློག་བརྙན་གཟིགས་པ་ཡིན་ནའི་ད་གསལ་པོ་ཞེ་པོ་ཆགས་པ་རེད་བསམ་གི། གང་ཡིན་ཟེར་ན་ད་བར་དུ་ད་ལོ་མང་པོ་ཅིག་ནང་ལ་ཡ་བོད་ནང་ལ་ཡ་བོད་མི་ད་ཕོ་མོ་རྒན་གཞོན་མེད་ཚང་མ་ཡ་གདུག་རྩུབ་དང་ཨ་ནི་འཐབ་འཛིང་བཏང་ཡ་དང་ཉེས་རྡུང་བཏང་ཡ་ཚད་མེད་ད་ལྟ་བར་དུ་ད་ལོ་ངོ་བཅུ་ནང་བྱས་བསྡད་པ་རེད། ཡིན་བར་ལམ་ད་ལྟ་ད་བོད་ནང་འདི་འདྲས་བྱུང་པ་ཡིན་ནའི་ཕྱི་ལོགས་རྒྱལ་ཁབ་ནང་ལ་ཡ་ད་འདི་འདྲས་དངོས་གནས་བྱུང་པ་དེ་གསལ་པོ་ཅིག་ཞིག་སྟོན་ཡ་ཁག་པོ་རེད་དེ། ད་ད་ནི་དེ་ནི་ད་ལྟའི་གཟིགས་མོ་ཚུལ་དེ་ཚོའི་ནང་གཟིགས་པ་ཡིན་ན་དངོས་སུ་ད་སོ་བའི་རྒྱ་མི་དམག་མི་བོད་པ་ཚོ་ལ་ཡ་ཨ་ནི་ལག་པ་དང་དུ་བསྡམས་ནས་ཨ་ནི་ཉེས་རྡུང་བྱེད་སྟངས་དང་ད་ག་ནང་བཞིན་ད་ལྟ་བུ་བསྟན་དར་ཟེར་མཁན་དེ་ཡ་བོད་པ་ཚོ་གིས་གདུག་རྩུབ་བཏང་ཡོད་མེད། ཨ་ནི་ཁོ་རང་དེ་ལས་འགུལ་དེ་ད་ལྟའི་འགྲེལ་བཤད་གནང་མི་ཤེས་རེད། དངོས་གནས་བྱས་ན་ཁོ་རང་གིས་དམག་མི་ཚོ་ལ་ཡ་གྲྭ་པ་གཅིག་ལ་ཡ་གདུག་རྩུབ་བཏང་གི་དེ་ཡ་ཨ་ནི་བོད་མི་ཚོ་ག་ཕྱིན་པ་རེད་དེ། ཨ་ནི་ཁོའི་ངོས་ལེན་ལ་ཡ་ཁོ་རང་གིས་དེ་ཚོ་འགྲོ་འགྲོ་བོ་འདུག་ད་ཉེས་རྡུང་བཏང་ནས་ཤུགས་ཆེ་ཚབས་ཆེན་པོའི་གནས་ཚུལ་ཆགས་ར། འདི་དེ་གཟིགས་མོ་དེ་ནང་ལ་ཡ་གཟིགས་ཡོད་མ་རེད། དངོས་གནས་གནས་ཚུལ་ཆ་ཚང་རེ་བྱས་པ་ཡིན་ན་ཨ་ནི་ཁོ་རང་རྐང་པ་ལ་དེ་གཟེར་རྒྱབ་ཐུབ་མེད་འདུག་ད་ག་ཚོད་རེད། གདུག་རྩུབ་ཞེ་པོ་བྱས། ཨ་ནི་དམག་མི་སྨན་ཁང་འགྲོ་དུས་ཙ་ནས་སྨན་བཅོས་མ་བྱས་པའི་རྐྱེན་གྱིས་ཨ་ནི་མར་ལ་ཉེན་ཁ་ཆགས་བྱས་ཞེ་པོ་ཅིག་དཀའ་ངལ་ཆགས་པའི་གནས་ཚུལ་ཅིག་གསལ་པོ་ཡོད་རེད། དེ་གཟིགས་པ་ཡིན་ན་ད་འཛམ་བུ་གླིང་སུས་གཟིགས་པ་ཡིན་ནའི་རྒྱ་ནག་གཞུང་གིས་ད་ལྟ་སྐྱོང་བསྡད་པའི་བོད་ནང་ལ་ཡ་གཞུང་འདི་ཨ་ནི་བོད་མི་ལ་ཡ་མིའི་འདུ་ཤེས་དང་བརྩི་བཀུར་ཁྱོན་ནས་མེད་པའི་སྙིང་རྗེ་མེད་པའི་ཐོག་ནས་བོད་པ་ཚོ་གི་ཚབས་ཆེན་པོའི་གདུག་རྩུབ་བཏང་གི་ཡོད་པ་འདི་ད་འཛམ་བུ་གླིང་གང་ག་གཟིགས་ཡག་གི་ག་ཚོད་རེད། གློག་བརྙན་གསལ་པོ་ཞིག་ཆགས་པ་རེད་བསམ་གྱི་འདུག་བྱས་ཙང་ད་ང་རའི་རེ་བ་རེད་དེ། ད་རྒྱལ་སྤྱིའི་ནང་ལ་ཡ་དཔེར་ན་ད་ལོ་ད་ཉིན་དུ་བ་ནས་ཆ་བཞག་པ་ཡིན་ན་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་དང་མི་འདྲའི་ཐོག་ལ་ཡ་ཞིབ་འཇུག་རྒྱལ་སྤྱིའི་ནང་ནས་ཞིབ་འཇུག་གནང་ཡག་གི་ལོ་ཞིག་ཆགས་པ་རེད། དེའི་སྐབས་ལ་ཡིན་ནའི་རྒྱ་ནག་གཞུང་ནས་ཡང་ད་འགྲོ་བ་མིའི་ཐོབ་ཐང་ཐོག་ལ་དཀའ་ངལ་མེད་པ་དང་བོད་མི་ཚོ་ལ་ཡ་ཡར་རྒྱས་དང་བདེ་བ་ཡོད་པ་ཡག་པོ་ཡོད་པའི་སྐོར་ཞིག་དུས་ཡིན་ནའི་གསལ་བསྒྲགས་གནང་གི་ཡོད་རེད། དངོས་ཡོད་གནས་ཚུལ་ད་པར་བརྒྱབ་པ་དེ་དངོས་གནས་ཁོ་རང་བྱུང་བསྡད་པའི་པར་སོང་ཙང་སུས་གཟིགས་པ་ཡིན་ནའི་དེ་མ་རེད་ཞུ་ཐུབ་ཡག་གི་གནས་ཚུལ་ཞིག་ཡོད་མ་རེད། བྱས་ཙང་ད་ང་རའི་རེ་བ་དེ་ད་ནི་གློག་བརྙན་དེ་གཟིགས་པའི་ཐོག་ནས་ནི་ཚང་མས་ག་སོ་རེད་དེ་བོད་ནང་དཀའ་ངལ་དེ་ཡ་བདེན་པ་ད་གསལ་ཡག་དང་བོད་མི་ཚོ་ལ་ཡ་མྱངས་བསྡད་པ་དེ་ག་ལ་ཡ་ད་ཅིག་ག་སོ་རེད། བདེན་པའི་གནས་ཚུལ་ཐོག་ནས་རྒྱ་ནག་ལ་ཡ་ཨ་ནི་འབོད་སྐུལ་ཞུས་བྱས་དཀའ་ངལ་དེ་ག་སེལ་ཐབས་ལ་ཡ་དགོངས་པ་ཆེ་བཞེས་གནང་པའི་རེ་བ་ཆེན་པོ་ཞུ་གི་ཡོད། ལགས་སོ། དེ་བཀའ་བློན་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས། ད་འདི་ད་ཅིག་གོང་དུ་གསུངས་པ་ནང་བཞིན་དུ་རྒྱ་ནག་གཞུང་གིས་ག་དུས་ཡིན་ན་ར་རྒྱ་ནག་གི་ནང་དུ་ཅིག་འགྲོ་བ་མིའི་ཐོབ་ཐང་ལ་བརྩི་འཇོག་བྱེད་ཀྱི་ཡོད་པ་དང་། དེ་བཞིན་དུ་ཡང་རྒྱལ་སྤྱིའི་སྟེང་གི་ད་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལུགས་ལྟར་ད་ཅིག་འཛིན་བཟུང་བཀག་ཉར་བྱས་པའི་མི་སྣ་ལ་གཅར་རྡུང་གཏོང་གི་མེད་ཟེར་ནས་ལབ་ཀྱི་ཡོད་རེད། ན་དེ་འདྲ་ཡིན་ན་ད་དེ་རིང་གི་པར་རིས་འདི་གི་ནང་ནས་བལྟས་ན་ཅིག་རྒྱ་ནག་གཞུང་གིས་ད་རུང་འཛིན་བཟུང་བཀག་ཉར་བྱས་ཡོད་པའི་མི་ལ་གཅར་རྡུང་བཏང་གི་ཡོད་པར་མ་ཟད། ད་རུང་གཅར་རྡུང་བཏང་ནས་སྨན་བཅོས་མ་བྱས་པའི་གནས་ཚུལ་ཡང་འདི་འདྲ་ཚབས་ཆེན་པོ་ཅིག་ཡོང་གི་འདུག་བ། འདི་ཚོ་ང་རང་ཚོས་ཀྱི་རྒྱལ་སྤྱིའི་སྟེང་དྲིལ་སྒྲོག་བྱ་ཡའི་སྒང་ལ་བརྙན་པར་འདི་གི་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་པས། ད་སྤྱིར་བཏང་འདི་ད་བདེན་པ་མཐའ་གསལ་ཡག་གི་ག་ཚོད་ད་ལྟ་བར་དུ་ད་ང་ཚོ་བོད་ཕྱི་དང་ནང་གང་གའི་ནང་ལ་ནས་ག་ཚོད་རེད། བོད་ནང་དཀའ་ངལ་ཡོད་གསུངས་བཞུགས་ཡོད་དེ། ནི་རྒྱ་ནག་གཞུང་ནས་ད་ག་དུས་ཡིན་ནའི་དེ་ངོས་ལེན་གནང་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ནི་རྒྱལ་སྤྱིའི་ནང་ལ་ཡང་ད་རྒྱལ་ཁབ་མང་པོ་ཅིག་གིས་ད་ལྟ་ལྷག་པར་དུ་འགྲོ་བ་མིའི་གནས་ཚུལ་ཐོག་ལ་ཡང་རྒྱལ་སྤྱིའི་ནང་ལ་གཟིགས་དུས་ཙམ་ནས་བོད་ནང་ལ་གདུག་རྩུབ་དང་དཀའ་ངལ་ཡོད་དེ་རྒྱལ་ཁབ་མང་པོ་ཅིག་གསུང་གི་ཡོད་དེ། རྒྱ་ནག་གཞུང་ནས་ངོས་ལེན་གནང་ཡ་དེ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ནི་དེ་དངོས་ཡོད་ཁོ་ར་ག་སོ་རེད། ཕ་གིར་ག་རེ་ཆགས་ཀྱི་ཡོད་མེད་དེ་བྱས་ཙང་རྒྱ་ནག་གཞུང་ནས་ཡིན་ནའི་འདི་ག་མ་རེད་ལབ་ཐུབ་ཡ་ཡོད་མ་རེད་བསམ་གྱི་འདུག་བྱས་ཙང་ད་དེ་ང་རང་ཚོ་ཅིག་ག་སོ་རེད། རྒྱལ་སྤྱིའི་ནང་ལ་ཡ་རྒྱལ་ཁབ་ཚང་མ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་དང་མིའི་རང་དབང་ཟེར་ཡ་དེ་ཚོ་ངོས་འཛིན་གནང་མཁན་དེ་ཚོ་ཚང་མས་དེ་ཡ་ད་ནི་གཟིགས་ཀྱི་ཐོག་ལ་ཡ་དངོས་གནས་ཐུགས་འཚབ་ཆེན་པོའི་ཐོག་ནས་ང་ཚོ་བོད་ནང་ཡོད་མི་དེ་གས་ལ་ཡ་དཀའ་ངལ་ཡོད་དེ་གས་ལ་ཡ་དངོས་གནས་ད་ཅིག་གཟིགས་མ་བཅུག་གཏོང་དང་ཞུ་མ་ཐུབ་ཡ་གནས་ཚུལ་ཆགས་རེད་བསམ་གྱི་འདུག་ལགས་སོ། ཨ་ནི་དེ་ནས་སྐུ་ངོ་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས། ཨ་ནི་ག་རེ་ཟེར་རེད། ད་དཔེར་ན་ད་རིང་གི་བརྙན་པར་དེ་ཚོ་ད་དངོས་སུ་ཆ་འཇོག་བྱུང་བྱས་ད་མི་མང་ནང་འགྲེམས་སྤེལ་ཞུས་པ་དེ་འདྲས་ཅིག་རེད། དེ་ལས་ཡིན་ནའི་རྒྱུན་དུ་ནས་རྒྱ་ནག་གཞུང་ནས་ད་བརྙན་པར་དེ་ཚོ་རིགས་དང་བོད་ནང་ལོགས་ནས་མིའི་དཔང་རྟགས་གནས་ཚུལ་བཤད་པ་དེ་ཚོ་ལ་ཡ་ད་ཁས་ཧ་ལམ་ད་རྩ་བ་ནས་ཞུ་ཆོག་གི་རེད། ལེན་གྱི་མི་འདུག་ཨང་། ད་ད་རིང་གི་གནས་ཚུལ་དེ་ལ་ཡང་བསྐྱར་དུ་ཁས་མ་ལེན་པ་དེ་འདྲས་ཡོང་སྲིད་ཨ་ཡོང་། དངོས་གནས་བྱས་ན་ད་ག་ཚོད་རེད། དམ་བཅའ་བརྟན་པོ་བྱས་དྲང་པོའི་ནང་ལ་དྲང་བདེན་ནང་ལ་ཡང་ངོས་འཛིན་གནང་བྱས་ལག་ལེན་ངོས་འཛིན་གཅིག་པོ་གནང་པ་མ་ཡིན་པའི་ལག་ལེན་ཐོག་ལ་ཡང་སྐྱེལ་མཁན་བྱས་ན་དེ་དངོས་ཡོད་པར་དེ་སུ་གང་གིས་རྩོམ་བྱས་བཟོས་བཞག་ཞིག་མ་རེད། ཁ་ཡོད་ལག་ཡོད་དངོས་སུ་གནས་ཚུལ་བྱུང་བའི་སྒང་ལ་བརྒྱབ་བཞག་པའི་པར་ཞིག་དེ་རེད། དེ་སོང་ཙང་སུ་དང་སུ་ཡིན་ནའི་དེ་མ་རེད་གསུང་ཐུབ་ཡ་མེད་པ་དེ་ད་གསལ་པོ་རེད་བསམ་གྱི་འདུག་ ལགས་སོ། ད་ད་ནི་ད་རེས་སྐུ་ངོ་ལ་བཀའ་འདྲི་ཞུ་ཡ་ད་ག་ཡིན། ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ང་ཚོས་ད་ལྟ་གོང་ལ་བཀའ་འདྲི་ཞུ་ས་དེ་ནི་བཙན་བྱོལ་བོད་གཞུང་གི་ཕྱི་དྲིལ་བཀའ་བློན་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་རེད། ད་ད་ལྟ་ང་ཚོ་དེ་རིང་གི་ཀུན་གླེང་གི་བརྗོད་གཞི་གཙོ་བོ་དེ་གསུམ་བཅུའི་དུས་ཆེན་དང་འབྲེལ་བའི་བོད་དོན་གྱི་ཐོག་ལ་ལས་འགུལ་ཁག་གི་སྐོར་ཡིན་ཙང་ང་ཚོས་བརྗོད་གཞི་ད་གའི་ཐོག་ལ་ཡ་ད་གྲོས་གླེང་དེ་འགོ་འཛུགས་ཞུ་གི་ཡིན། རེད། ད་ལྟ་དེ་བགྲོ་གླེང་གསར་པ་འདི་གའི་ནང་དུ་ང་རང་ཚོའི་སྐུ་མགྲོན་གཟའ་གཉིས་གདན་འདྲེན་ཞུས་ཡོད། སྐུ་མགྲོན་གཅིག་ནི་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོར་ཁི་ན་ཡོད་པའི་ནིའུ་ཡོར་ཁི་དང་ནིའུ་ཇར་སི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གཞོན་པ་ཕུར་བུ་རྡོ་རྗེ་ལགས་མཉམ་ཞུགས་གནང་གི་ཡོད། ཕུར་བུ་རྡོ་རྗེ་ལགས་ང་རང་ཚོ་ལས་རིམ་དང་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། ལགས། དེ་ནས་ང་ཚོའི་དེ་རིང་གི་སྐུ་མགྲོན་གཉིས་པ་དེ་ལ་ཡ་ཨ་མི་རི་ཀའི་དེ་མི་ནི་སོ་ཊ་ནང་ལ་ཡ་བཞུགས་མཁན་གྱི་རིན་སྤུངས་ལགས་ཡོད། རིན་སྤུངས་ལགས་ནི་རྒྱུན་དུ་ནས་ད་བོད་དོན་གྱི་ཐོག་ལ་ཁོ་རང་རང་གི་ལས་འགུལ་སྣ་ཁ་མི་འདྲ་མང་པོ་ཅིག་སྤེལ་གནང་མཁན་ཅིག་རེད། རིན་སྤུངས་ལགས་དེ་རིང་དེ་བཀའ་མོལ་གནང་ཡ་ཞལ་བཞེས་གནང་བ་ཐུགས་རྗེ་གནང་ཞུ་གི་ཡིན།